ཡ་ད་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཁ་སང་གི་འཕྲོ་དེ་ནས་མར་ཏོག་ཙམ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ང་ཚོ་ག་ལེ་ག་ལེ་བདུན་ཕྲག་གཅིག་ལ་གཉིས་གསུམ་བྱས། ཨ་ནི་སློབ་ཁྲིད་བྱེད་ཐུབ་ན་ག་ལེ་ག་ལེ་མར་སྤྱོད་འཇུག་དེ་ཚར་ཐུབ་པའི་རེ་བ་བྱེད་ཡ་ཡིན། ད་ང་ཚོ་ཁ་སང་མཚམས་འདྲ་བོ་དེ་ག་པར་སླེབས་ཡོད་རེད་ཟེར་ན། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར། ད་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་གི་བཏོན་གནང་ཡས་ཀྱི་ཚིག་ཅིག་རེད། ད་འདི་ཚར་བ་བྱས། ང་ཚོ་ཁ་སང་ཆ་ཚང་གྲུབ་ཚར་བ་བྱས། ད་དེ་རིང་ང་ཚོ་བཤད་ཡས་འདི། དེ་རིང་ང་ཚོ་བཤད་ཡས་འདི་ག་རེ་ཡིན་ཞུས་པ་ཡིན་ན། འཇིག་རྟེན་ཕ་རོལ་ཕར་ཞོག་གི། བྲན་གཡོག་ལས་མི་བྱེད་པ་དང་། རྗེ་དཔོན་རྔན་པ་མི་སྟེར་བར། ཚེ་འདིའི་དོན་ཡང་འགྲུབ་མི་འགྱུར་ཟེར། ད་འདི་བཤད་ཡ་བྱས། ད་ག་རེ་ཟེར་བ་རེད། རང་གཅེས་འཛིན་ཟེར་དེ་བྱས་པ་ཡིན་ན། འཇིག་རྟེན་ཕ་རོལ་ཟེར་ན་སྐྱེ་བ་རྗེས་མ་ད་ཕར་བཞག་ཟེར། ད་སྐྱེ་བ་རྗེས་མ་འདི་ལ་ཡག་པོ་མ་ཡོང་ཡ་དེ་ད་གཏན་འཁེལ་ཚར་རེད་ཟེར་གསུངས་པ་རེད། ད་འཇིག་རྟེན་ཕ་རོལ་ཕར་ཞོག་གི་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཕར་ཐག་ཆོད་ཚར་འདུག་སྐྱེ་བ་རྗེས་མ་ལ་ད་ཡག་པོ་མ་ཡོང་ཡ་དེ་ད་གཏན་འཁེལ་ཚར་རེད་ཟེར། ད་སྐྱེ་བ་རྗེས་མ་ལ་ཡག་པོ་ཡོང་གི་མེད་པ་ཡིན་ན་ཚེ་འདི་ལ་ག་རེ་བྱེད་ཀྱི་རེད། ཚེ་འདི་ལ་ཡག་པོ་ཡོང་གི་རེད་པས་ཟེར་ན་ཚེ་འདི་ལ་ཡག་པོ་ཡོང་མ་རེད་ཟེར། ཡོང་གི་མེད་སྟངས་དེ་ག་རེ། བྲན་གཡོག་ལས་མི་བྱེད་པ་དང་། རྗེ་དཔོན་རྔན་པ་མི་སྟེར་བར། ཚེ་འདིའི་དོན་ཡང་འགྲུབ་མི་འགྱུར་ཞེས་གསུངས་པ་ད། རང་གཅེས་འཛིན་བྱས་པ་འདི་གིས་དཔེར་ན་ཁྱེད་རང་དཔོན་པོ་འདྲ་བོ་བྱས་ན་ཁྱེད་རང་གི་འོག་ལ་ཡ་གཡོག་པོ་མང་པོ་ཡོད་ན། གཡོག་པོ་ཁྱེད་རང་རང་གཅེས་འཛིན་བྱས། གཡོག་པོ་ལ་ཡ་བསམ་བློ་མ་བཏང་བ་བྱས་རང་གཅེས་འཛིན་བྱས་བསྡད་པ་ཡིན་ན། དཔེར་ན་ང་རང་ཚོ་སློབ་གྲྭ་འདྲ་བོ་ད་ང་འདྲ་བོ་ཡིན་ན་སློབ་གྲྭ་བསྡད་ཀྱི་ཡོད་རེད། ད་སློབ་གྲྭ་ནང་ལོགས་ལ་འགན་འཛིན་ཡོད་རེད། ད་སྒང་གི་ལས་བྱེད་ལས་ཀ་བྱེད་མཁན་ཡོད་རེད། དེ་གས་དེ་རང་གཅེས་འཛིན་ཞེ་པོ་ཅིག་བྱས་པ་ཡིན་ན། སོ་སོ་གི་དོན་དག་མ་གཏོགས་བསམ་བློ་མ་བཏང་བ་བྱས། འོག་ལ་མར་བསམ་བློ་མ་བཏང་བ་ཡིན་ན། ཨ་ནི་འོག་ནས་མར་མ་དགའ་མཁན་བྱེད་མཁན་མང་རུ་མང་འགྲོ་གི་རེད། རང་ལ་དགྲ་དེ་མང་རུ་མང་འགྲོ་གི་རེད། སྐྱོན་བརྗོད་བྱེད་མཁན་དེ་མང་རུ་མང་འགྲོ་གི་རེད། ཨ་ནི་ག་རེ་ཟེར་བ་རེད། ཅིག་སྤྱི་པའི་གི་ལས་ཀ་བྱེད་ཡ་ལ་འཐུས་ཤོར་ཞེ་པོ་ཅིག་འགྲོ་བསྡད་ཡ་ཅིག་ཡོང་གི་རེད་བ། ཟེར་ན་འདི་རེད། ད་བྲན་གཡོག་ལས་མི་བྱེད་པ་དང་། ད་ཁྱེད་རང་གི་འོག་ལ་ལས་ཀ་བྱེད་མཁན་ཅིག་ཡོད་ཡིན་ན། འདི་གས་ལས་ཀ་ཡག་པོ་བྱེད་ཀྱི་མ་རེད་གསུངས། ད་སོ་སོ་རང་གཅེས་འཛིན་ཆེ་དྲགས་ན། སོ་སོ་དཔོན་པོ་བྱེད། ད་སྒང་ལ་ཡ་དཔོན་པོ་ཅིག་ཡིན་པ་ཡིན་ན་ཡང་། ཚེ་འདི་ལ་དཔོན་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་གི་འོག་ལ་གཡོག་པོ་འདི་ཚོས་ལས་ཀ་ཡག་པོ་བྱེད་ཀྱི་མ་རེད་ཞེས་གསུངས་པ་རེད། དཔེར་ན་ཁྱེད་རང་ཟ་ཁང་ཅིག་གི་སྦྱིན་བདག་ཡིན་ན། ཁྱེད་རང་འོག་ལ་གཡོག་པོ་མང་པོ་ཡོད་ན། སྦྱིན་བདག་མི་སེམས་པ་བཟང་པོ་རང་གཅེས་འཛིན་མི་བྱེད་མཁན་ཅིག་ཡོད་ན། དེའི་འོག་ལ་གཡོག་པོ་འདི་ཚོ་གིས་སྦྱིན་བདག་དེའི་འོག་ལ་བསྡད་ཡ་ལ་དགའ་བོ་བྱེད་ཀྱི་རེད་བ། སྦྱིན་བདག་ཡག་པོ་མེད་ན་གཡོག་པོ་འདི་ཚོ་གིས་དགའ་བོ་བྱེད་ཀྱི་མ་རེད་བ། ཁོ་འདིའི་འོག་ལ་བསྡད་ཡ་ལ་འདོད་པ་བྱེད་ཀྱི་མ་རེད་བ། ལས་ཀ་ཡག་ས་ག་པར་རག་ན་དེ་ལ་མཆོང་འགྲོ་གི་རེད་བ། གཡོག་པོ་ཁ་ཤས་དེ་འདྲ་ཡོང་གི་འདུག་ང་ལས་ཀ་འདི་ལས། ཟ་ཁང་འདི་ལས་ཟ་ཁང་གཞན་དག་ལ་གླ་ཆ་མཐོ་བ་ད་རག་གི་འདུག་སྟེ། ཡིན་ནའི་ངའི་སྦྱིན་བདག་ཡག་པོ་ཞེ་པོ་ཅིག་ཡོད། དེའི་འོག་ལ་ལས་ཀ་བྱེད་དུས་སྐྱིད་པོ་འདུག་ང་དེ་ད་ག་རང་བསྡད་ཀྱི་ཡིན་ཟེར་མཁན་དེ་འདྲ་མང་པོ་ཡོད་རེད་བ། འོ་ད་དེ་དེ་འདྲ་ཡོང་གི་འདུག་བྱས་ཙང་ད་སོ་སོའི་གི་སྒང་མ་དེ་རང་གཅེས་འཛིན་བྱས་ན། སྐྱེ་བ་རྗེས་མ་ད་ཕར་ཞོག་ཚེ་འདི་ལ་ཡིན་ན་ཡང་སོ་སོའི་འོག་ལ་ལས་ཀ་བྱེད་མཁན་དེ་ཡག་པོ་ཡོང་མ་རེད་ཅེས་གསུངས། བྲན་གཡོག་ལས་མི་བྱེད་པ་དང་། བྲན་གཡོག་གི་ལས་ཀ་བྱེད་ཀྱི་མ་རེད་གསུངས། ད་ཡང་སོ་སོ་གཡོག་པོ་འདྲ་བོ་ཡིན་ན། རང་གཅེས་འཛིན་ཅིག་ཞེ་པོ་བྱེད་མཁན་ཅིག་གཡོག་པོ་ཅིག་ཡིན་པ་ཡིན་ན། སོ་སོའི་སྒང་གི་སྦྱིན་བདག་དེ་གིས་ཁྱེད་རང་ལ་དགའ་བོ་བྱེད་ཀྱི་མ་རེད་གསུངས། རྗེ་དཔོན་རྔན་པ་མི་སྟེར་བས། དཔེར་ན་སོ་སོའི་གི་སྒང་ལ་སྦྱིན་བདག་ཅིག་ཡོད་ན། རྔན་པ་འདྲ་བོ་ཅིག་སྟེར་གྱི་ཡོད་ན་ཡང་། ནམ་རྒྱུན་ཁོ་རྔན་པ་སྟེར་ཡ་དགའ་བོ་ཡོད་ན་ཡང་། སོ་སོའི་གཡོག་པོ་འདི་ལ་རྔན་པ་སྤྲད་སྙིང་བྲོ་གི་མ་རེད་ཟེར། རྔན་པ་སྟེར་གྱི་མ་རེད་ཟེར། ད་གཡོག་པོ་འདི་ཡག་པོ་མེད་ན། འོ་འདི་འདྲ་ཆགས་རེད། གང་ལྟར་ཚེ་འདིའི་དོན་ཡང་འགྲུབ་ཀྱི་མ་རེད་ཟེར། ད་རང་གཅེས་འཛིན་བྱས་པ་དེ། ད་ང་རང་ཚོ་མི་ཚེ་ད་ག་རང་ལ་ང་ཚོ་སྐྱེས་ནས་བཟུང་ནས། སྐྱེ་བ་སྔ་མ་དང་སྐྱེ་བ་རྗེས་མ་ཟེར་སྐད་ཆ་དེ་བཤད་དགོས་མ་རེད། ད་ང་རང་ཚོ་མི་ཚེ་ད་ག་རང་རེད། ད་ང་ཚོ་སྐྱེས་ནས་བཟུང་ནས་རང་གཅེས་འཛིན་རྐྱང་རྐྱང་བྱས་རེད་ད། ད་རང་གཅེས་འཛིན་བྱས་པའི་གི་འབྲས་བུ་འདྲ་བོ་ཅིག་མི་ཚེ་དེ་ནང་སྐྱིད་པོ་ཅིག་ཡོང་དགོས་ན། ད་ད་ཚོད་ལ་ཡོང་ཚར་དགོས་ཡ་འདྲ་བོ་ཅིག་རེད་བ། ཡོང་ཡ་མེད་པ་དེ་ད་གསལ་པོ་ཞེ་པོ་རེད་བ། ད་བྱས་ཙང་རང་གཅེས་འཛིན་བྱས་པ་དེ་གིས་ཚེ་འདིའི་དོན་དག་ཡིན་ན་ཡང་འགྲུབ་ཀྱི་མ་རེད་ཅེས་གསུངས་པ་རེད། ཚེ་འདིའི་དོན་ཡང་འགྲུབ་མི་འགྱུར་ཟེར་དོན་དག་འདྲ་བོ་འདི་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་ནི་མ་ད་ལྟ་ང་ཚོ་རང་གཅེས་འཛིན་གྱི་སྐྱོན་བསམ་པ་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ལས་དེ་ད་ཆ་ཚང་ཚར་ཡོད་མ་རེད། ད་ད་ལྟའི་ཤོ་ལོ་ཀ་ཁ་ཤས་ཤིག་ལྷག་བསྡད་ཡོད་རེད། མཐོང་དང་མ་མཐོང་སྡིག་སྒྲུབ་པས། ཕུན་སུམ་བདེ་སྐྱིད་ཡོངས་བོར་ཞིང་། གཞན་ལ་སྡུག་བསྔལ་བྱེད་པའི་རྒྱུ། རྨོངས་པའི་སྡུག་བསྔལ་མི་བཟད་ལས་ཟེར་གསུངས་རེད། ད་མཐོང་དང་མ་མཐོང་ཟེར། མཐོང་བ་ཟེར་ན་ཚེ་འདི་ལ་གོ་དགོས་རེད། མ་མཐོང་བ་ཟེར་ན་སྐྱེ་བ་རྗེས་མ་ལ་གོ་དགོས་རེད། ད་སྐྱེ་བ་སྔ་མ་ཚར་ཚར་ར། ད་མ་མཐོང་བ་ནི་སྐྱེ་བ་རྗེས་མ་ལ་གོ་དགོས་རེད། ད་མཐོང་དང་མ་མཐོང་ དེ་སྒྲུབ་པས་ཟེར། པས་ལབ་ཡ་དེ་ལ་འབྲེལ་སྒྲ་རྒྱག་འདུག་བ་གི་ཕུན་ཚོགས་ལབ་ཡ་དེ་ཡར་སྦྱར་དགོས། ཕུན་ཚོགས་བདེ་སྐྱིད་ཟེར་དེ་ཡར་སྦྱར་དགོས། ང་རང་ཚོ་ལ་བདེ་བ་སྒྲུབ་ཡ་གི་ཕུན་སུམ་ཚོགས་པའི་གི་བདེ་སྐྱིད་ཟེར་དེ། བདེ་སྐྱིད་ཟེར་གཉིས་འདུག་བ། བདེ་བ་ཟེར་དེ་ལུས་བདེ་བ། སྐྱིད་ཟེར་དེ་སེམས་སྐྱིད་པ་ཟེར་གོ་ད། བྱས་ཙང་ང་རང་ཚོ་ལུས་བདེ་བ་དང་ཨ་ནི་སེམས་སྐྱིད་པོ་ཡོང་ཡ། སྐྱེ་བ་རྗེས་མ་ཡིན་ན་འདྲ་འདུག་ཚེ་འདི་ལ་ཡིན་ན་འདྲ་འདུག་འདི་ང་རང་ཚོ་ལ་ལུས་བདེ་བ་དང་ཨ་ནི་སེམས་སྐྱིད་པ་ཡོང་ཡ་གི་བདེ་བ་སྒྲུབ་ཡ་གི་ཕུན་སུམ་ཚོགས་པའི་རྒྱུ་དེ་ག་རེ་ལབ་ན། གཞན་གཅེས་འཛིན་གྱི་བསམ་བློ་དེ་རེད། ད་ང་ཚོའི་ནམ་རྒྱུན་མི་ཚེ་ནང་ལོགས་ལ་ཡ། ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་ལུས་བདེ་བ་དང་སེམས་སྐྱིད་པོ་ཡོང་ཡ་གི་རྒྱུ་དེ་ག་རེ་ལབ་ན། གཞན་གཅེས་འཛིན་གྱི་བསམ་བློ་དེ་རེད་དེ། དེ་གཡུག་བཞག་དགོས་ཡོད་རེད། ང་ཚོ་དེ་སྤང་གི་ཡོད་རེད། ད་ང་ཚང་མ་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བའི་གི་རྒྱུ་ཡག་ཤོས་དེ་ག་རེ། གཞན་གཅེས་འཛིན་གྱི་བསམ་བློ་དེ་རེད་དེ། དེ་སྤང་གི་ཡོད་རེད། བྱས་ཙང་སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ལེའུ་དང་པོ་ན་གསུངས་པ་དེ་དེ་རེད། ད་དེ་ད་ལྟ་འདི་ལ་ཡང་བསྐྱར་འགོ་ནས་གསུངས་འདུག་མཐོང་དང་མ་མཐོང་དེ་སྒྲུབ་པས། ཕུན་སུམ་བདེ་སྐྱིད་ཡོངས་བོར་ཞིང་། ད་ཕུན་སུམ་ཚོགས་པའི་བདེ་སྐྱིད་འདི་ང་ཚོ་བོར་གྱི་འདུག་བདེ་སྐྱིད་ངོ་མ་འདི་ག་རེ། གཞན་གཅེས་འཛིན་གྱི་བསམ་བློ་དེ་རེད་ཟེར། གཞན་ལ་སྡུག་བསྔལ་བྱེད་པའི་རྒྱུས། རྨོངས་པའི་སྡུག་བསྔལ་མི་བཟད་ལེན་ཟེར། ད་གཞན་ལ་སྡུག་བསྔལ་བྱེད་པ་འདི་རང་གཅེས་འཛིན། རང་གཅེས་འཛིན་གྱི་བསམ་བློ་དེ་གིས་ཨ་ནི་མི་གཞན་དག་ལ་ཡང་སྡུག་བསྔལ་བྱེད། སྡུག་བསྔལ་བྱེད་པ་འདི་གི་རྒྱུ་བྱས་ནས་རང་གཅེས་འཛིན་གྱི་རྒྱུ་འདི། ང་རང་ཚོ་ལ་ཡང་སྡུག་བསྔལ་ཡོང་ཡ་གི་རྒྱུ་འདི་ག་རེ། རང་གཅེས་འཛིན་འདི་རེད། རྒྱུ་འདི་གིས་ཨ་ནི་ང་ཚོ་རྨོངས་པའི་དབང་གིས། རྨོངས་ཟེར་ཡ་དེ་རྨོངས་པ། རྨོངས་པ་ཟེར་ཡ་དེ་ག་རེ། བླང་དོར་གྱི་གནས་མ་ཤེས་པ། ཡག་ག་ག་ཡིན་སྡུག་པ་ཡིན་ག་རེ་ཡིན་ཤེས་ཀྱི་ཡོད་མ་རེད། མ་ཤེས་པའི་དབང་གིས། མ་རིག་པའི་རྨོངས་པའི་དབང་གིས་ཨ་ནི་སྡུག་བསྔལ། ང་ཚོ་ལ་མི་ཚེ་ནང་ལ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་རྒྱུན་མ་ཆད་པ་བྱས་ནས་ཨ་ནི་མི་བཟད་པ་དེ་ལེན་གྱི་ཡོད་རེད། ད་ལེན་པ་རེད་ཟེར་གསུངས། ད་རྨོངས་པའི་སྡུག་བསྔལ་མི་བཟད་ལེན་ཟེར་དོན་དག་དེ། རྨོངས་པའི་དབང་གིས་ཨ་ནི་ང་རང་ཚོ་སྡུག་བསྔལ་རྐྱང་རྐྱང་བྱས་ནས་མྱོང་བསྡད་ཡ་དེ། ད་ལྟ་བར་དུ་ལ་ཡ་སྡུག་བསྔལ་མྱོང་བསྡད་ཡ་དེ་ག་རེ་བྱས་ནས། ག་རེ་གིས་ལན་པ་རེད་པས། ག་རེ་གིས་ལན་རེད་ལབ་ན། ག་རེ་གིས་སྐྱོན་ཆགས་པ་རེད་ཟེར་ན། རང་གཅེས་འཛིན་གྱི་བསམ་བློ་དེ་གིས་སྐྱོན་ཆགས་པ་རེད་ཟེར་ནས། རྨོངས་པའི་སྡུག་བསྔལ་མི་བཟད་ལེན་ཟེར་གསུངས། ད་ལེན། ད་ལྟ་འདི་ལ་ལེན་ཟེར། ད་ང་རང་ཚོ་འདི་ལེན་གྱི་ཡོད་རེད་ཟེར་གསུངས་པ། རྨོངས་པའི་གི་སྡུག་བསྔལ་འདི་ང་རང་ཚོ་རང་གཅེས་འཛིན་འདི་དང་དུ་ལེན་གྱི་ཡོད་རེད་ཟེར་གསུངས་པ་རེད། འོ་ད་འདི་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་སྟངས་ཀྱི་ཡང་ཚིག་གཅིག་འདི་འགྲོ་འདུག་ད་དེ་ནས་དེའི་འོག་འདི་ལ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། དྲིན་ཅན་དེ་ཀོ་བདག་ལ་ཅི་ཞིག་བྱ་ཞེས་གསུངས། བྱས་ཙང་ད་ང་རང་ཚོ་འཛམ་བུ་གླིང་དེའི་སྒང་ལ། འཇིག་རྟེན་དག་ན་ཟེར། འཛམ་བུ་གླིང་དེའི་སྒང་ལ་ཡ་འཚེ་བ་ག་ཚོད་ཡོད་ན་ཡང་། ད་ག་རེ་མི་ལ་སྲོག་གཅོད་ཡ་ལ་སོགས་པ། ད་ག་འདྲ་རང་གཞན་གཉིས་ཀ་ལ་འཚེ་བ་ག་རེ་ཡོད་པ་འདི་གའི་ཚང་མ་ག་རེ་གི་འབྲས་བུ་རེད་ལབ་ན། རང་གཅེས་འཛིན་བྱས་པའི་འབྲས་བུ་རེད་ཟེར། དཔེར་ན་ཆ་བཞག་ན་འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་པ་དང་། འཇིགས་པ། ང་ཚོ་ལ་ཡ་སེམས་ལ་ཡ་དངངས་སྐྲག་བྱེད་དགོས་ཡ་གི་འཇིགས་པ་དང་། ལུས་ལ་སྡུག་བསྔལ་ལ་སོགས་པ་ག་ཚོད་ཡོད་པ་འདི་གའི་འདི་ཚང་མ་ག་རེ་གི་འབྲས་བུ་རེད་ལབ་ན། རང་གཅེས་འཛིན་བྱས་པའི་འབྲས་བུ་རེད། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་ཟེར་ན་དེ་ཚོ་ཚང་མ་བདག་ཏུ་འཛིན་པ་ལས་བྱུང་ན་ཟེར། དེ་ཚོ་ཚང་མ་ག་རེ། རང་གཅེས་འཛིན་བྱེད་པ། བདག་ཏུ་འཛིན་པ། བདག་གཅེས་འཛིན་ཟེར་ད་དེ་ལས་བྱུང་བ་ཡིན་ན། དྲིན་ཅན། ད་ང་རང་ཚོ་ནམ་རྒྱུན་ལྷ་ཡི་གནོད་ཤག་ཀླུ་ཡི་གནོད་ཤག་ལབ་ཀྱི་ཡོད་ར། ང་ཚོ་འདྲེ་ཡི་གནོད་ཤག་མོ་རྒྱག་ག་འགྲོ་དུས་ཙམ་པ་ལ་ལྷ་ཡི་གནོད་འདུག་ཀླུ་ཡི་གནོད་འདུག་ཟེར་ནས། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་སྐུ་མདུན་གྱི་གསུང་གི་ད་འདྲེ་ངོ་མ་དེ་ང་རང་ཚོ་ཁོག་པའི་ནང་ལ་བཞག་ཡོད། རང་གཅེས་འཛིན་ཟེར་དེ་འདྲེ་རེད། ད་འདྲེ་ནང་ནས་འདྲེ་སྡུག་ཤོས་དེ་རེད་ཅེས་གསུང་གི་འདུག་བྱས་ཙང་ང་རང་ཚོ་ནམ་རྒྱུན་བཤེས་སྤྲིང་དང་དེ་ཚོ་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་དགྲ་ངོ་མ་དེ་ནང་གི་དགྲ་དེ་རེད། རྒྱལ་བ་རིན་པོ་ཆེས་དབྱིན་ཇིའི་ཚིག་ནང་inner enemy དང་outer enemy ཡང་ན་external enemy ཟེར་ཚིག་དེ་བེད་སྤྱོད་བཏང་གི་འདུག་ཕྱི་ལོགས་ཀྱི་དགྲ་དེ་དགྲ་གང་ཡང་མ་རེད་ད། ཕྱི་ལོགས་ཀྱི་དགྲ་བོ་དེ་ང་ཚོ་བསད་དགོས་མ་རེད། གཏུབ་དགོས་མ་རེད། ཕར་ལན་རྒྱག་དགོས་མ་རེད། ཁོ་རང་ཁོ་རང་དཀའ་ངལ་ནང་ལ་བསྡད་དེ། ང་རང་ཅིག་མི་འདི་གས་དེ་མི་གཞན་དག་ལ་གནོད་སྐྱེལ་བསྡད་མཁན་གྱི་མི་འདི་གས་དེ་འདུག་ལྟ་ན་ཧོབ་དེ་ག་ལ་ལྟ་ན་ནི་དེ་ཚོ་ཅིག་བྱ་བ་ལམ་འགྲོ་འདྲ་འགྲོ་བསྡད་མཁན་འདྲ་བོ་ཅིག་ད་ཅིག་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་ཡོད་ས་རེད་དྲན་ང་ཅིག་ཁོ་རང་ཚོ་མི་ཚེ་འདི་ནང་མར་འཛུལ་ནས་ཅིག་ལྟ་ག་འགྲོ་ན་ང་ཚོ་ཞིབ་འཇུག་འདྲ་བྱེད་ཀྱི་ཡིན་ན་ཁོ་རང་ཚོ་མི་ཚེ་ནང་རྙོག་དྲ་འཛག་མདོག་ཡོད་ད། ཁུངས་མ་ཆོད་མང་པོ་བྱས་དེ་ཡོད་ད་ལས། འོ་དེ་འདྲའི་གི་མགོ་རྙོག་ཡ་འདྲ་བོ་ཅིག་ཆགས་དེ་ཡོད། བྱས་ཙང་ཁོང་ཚོ་ལ་སྙིང་རྗེ་སྐྱེ་ཡ་རེད་མ་གཏོགས་ཁོང་ཚོ་ལ་ཡ་འདི་ཞེ་པོ་བྱས་ཡོད་མ་རེད། ང་ཚོས་ཁོང་ཚོ་ལ་སྡུག་བསྔལ་ཐོལ་པ་དེ་འདྲ་སྤྲད་ཡོད་མ་རེད། ཁོ་རང་ཚོ་མི་ཚེ་ནང་སྡུག་བསྔལ་འཛག་མདོག་ཡོད་ད། རྫོགས་རྒྱུ་མེད་པ་ཡོད་བསྡད་པ་ཆགས་ཡོད་རེད། ང་ཚོས་གི་འདི་ལ་དགྲ་ཤ་འདྲ་བོ་ཅིག་ལེན། འདི་ལ་ལན་འདྲ་བོ་རྒྱག་ཁོ་ལ་ཡ་སྡུག་བསྔལ་ཐོལ་པ་དེ་འདྲ་སྤྲད་དགོས་ཡ་གང་ཡང་ཡོད་མ་རེད་ད། ཨ་ནི་ཁོ་རང་ཡང་སྡུག་བསྔལ་ནང་ལོགས་ལ་འཛུལ་བསྡད་པ་མ་ཟད་ག་ལེ་ག་ལེ་བྱས་ནས་ཤི་འགྲོ་ངེས་རེད། ང་ཚོ་བསད་དགོས་ཡ་གང་ཡང་ཡོད་མ་རེད། ད་ནང་གི་དགྲ་ཟེར་གྱི་ཉོན་མོངས་དུག་གསུམ་འདོད་ཆགས་ཁོང་ཁྲོ་རང་གཅེས་འཛིན་ཟེར་འདི་ཚོ་གྲས་དེ་ང་ཚོས་མེད་པ་མ་བཟོས་ན། དེ་མེད་པ་མ་བཟོས་ན་ཁོ་རང་ཁོ་རང་མེད་པ་ཆགས་འགྲོ་ཡ་དང་ཤི་འགྲོ་ཡ་ནི་གང་ཡང་ཡོད་མ་རེད། བྱས་ཙང་ནང་གི་དགྲ་དེ་སྡུག་པ་ཡོད་རེད་ཟེར་ནས་གསུང་གི་འདུག་ནང་ལོགས་ཀྱི་དགྲ་དེ། inner enemy དེ། external enemy དེ་དེ་ཙམ་གལ་ཆེན་པོ་མ་རེད། inner གི་enemy དེ་གལ་ཆེན་པོ་རེད་གསུངས་དང་། རྒྱལ་བ་རིན་པོ་ཆེ་ག་དུས་ནས་དེ་མེད་པ་བཟོ་དགོས་རེད། ད་འདི་འདྲེ་ངོ་མ་དེ་རེད། ང་ཚོ་འདྲེ་ངོ་མ་དེ་ནང་ལོགས་ལ་གདོན་འདྲེ་ངོ་མ་དེ་ནང་ལོགས་ལ་བཞག་རང་གཅེས་འཛིན་ཟེར་དེ་བཞག་ཨ་ནི་ཕྱི་ལོགས་ལ་ཡང་ང་ཚོ་མོ་ཊ་བརྒྱབ་ནས་ལྷ་ཡི་གནོད་བྱ་ཀླུ་ཡི་གནོད་བྱ་འདྲེ་ཡི་གནོད་བྱ་རྣམ་རྟོག་འདྲ་མི་འདྲ་དེ་འདྲ་བཟོ་གི་འདུག་གནོད་མཁན་གྱི་ངོ་མ་དེ་སུ་རེད། སོ་སོ་གི་འདོད་ཆགས་དེ་རེད། སོ་སོ་གི་ཁོང་ཁྲོ་དེ་རེད། སོ་སོ་གི་རང་གཅེས་འཛིན་གྱི་བསམ་བློ་དེ་རེད། དེ་ང་ཚོས་དོ་སྣང་ཁྱོན་ནས་བྱེད་དགོས་མ་རེད། བྱས་ཙང་འདྲེ་ཆེ་ཟེར་འདྲེ་ཆེན་པོ་ཟེར་ད་འདྲེ་ཆེ། ད་རང་གཅེས་འཛིན་ལབ་ཡ་དེ་འདྲེ་ཡིན་པ་མ་ཟད་འདྲེ་སྡུག་ཤོས་དེ་རེད་ཟེར། འདྲེ་ཆེན་ཟེར་ད་ཆ་འགྲེང་བུ་ཆེ་ན་ཆེན་ཟེར་ཆེན་པོ་ལབ་ཡ་གོ་ར། འདྲེ་ཆེན་འདི་ཀོ་ཟེར། ཀོ་ཟེར་དེ་བརྡ་རྙིང་རེད། ཀོ་ལབ་ཡ་བརྡ་རྙིང་། བརྡ་རྙིང་ནང་ལོགས་ལ་ཀོ་ཟེར་དེ་ནི་ང་ཚོ་དེ་རིང་སང་ཉིན་ཚིག་བེད་སྤྱོད་ག་རེ་དང་ན་གི་གུ་ནི་ཟེར་ཚིག་རེད། འདྲེ་ཆེན་འདི་ཀོ་ཟེར་ན་འདྲེ་ཆེན་འདི་ནི། བདག་ལ་ཅི་ཞིག་ཆགས། ད་དུས་དེ་རིང་ནས་བཟུང་ནས་རང་གཅེས་འཛིན་ཟེར་གྱི་འདྲེ། འདྲེ་ནང་ནས་འདྲེ་སྡུག་ཤོས་འདྲེ་ཆེན་པོ་དེ་ནི། བདག་ཁྱོད་རང་ལ་ཡ་ད་དགོས་ཡ་ཡོད་མ་རེད། ཕན་ཐོགས་ཅི་ཞིག་ཆགས་ཏེ་ཕན་ཐོགས་གང་ཡང་ཡོད་མ་རེད། ད་རང་གཅེས་འཛིན་དེ་སྤང་ཤོག་གཡུག་ཤོག་ཟེར། འོ་དེ་ད་སྡོམ་རྒྱག་ནས་གསུང་གི་འདུག་ཨ། རང་གཅེས་འཛིན་ཟེར་དེ་འདྲེ་ངོ་མ་རེད། ད་དེ་ཕར་གཡུག་ཤོག་གསུང་བ་རེད། འདྲེ་ཆེན་འདི་ཀོ་བདག་ལ་ཅི་ཞིག་ཆགས་ཟེར། འོ་ད་དོན་དག་འདི་རེད། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། བསྲེག་པ་སྤོང་བར་མི་ནུས་བཞིན། ཞེས་གསུངས་པ། ད་འདི་དཔེ་མི་སྲིད་པའི་ཡག་པོ་འདུག་འདི་ནམ་རྒྱུན་སྔོན་མ་བུདྡྷ་ཟེར་གྱི་རྒྱ་གར་གྱི་གློག་བརྙན་ཞིག་འཁྲབ་སོང་། གློག་བརྙན་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཞིག་འདི་ནང་ལོགས་ལ་ཚིག་འདི་སྟོན་གྱི་འདུག་བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། བསྲེག་པ་སྤོང་བར་མི་ནུས་བཞིན་ཟེར་ཚིག་འདི་བེད་སྤྱོད་གཏོང་གི་འདུག་བྱས་ཙང་རང་གཅེས་འཛིན་ཟེར་འདི་མེ་ལ་དཔེ་བཞག་རེད། མེ་ལ་ལག་པ་འཇུས་ན་ག་རེ་སོ་སོ་ཚིག་གི་རེད་བ། མེ་ལ་ལག་པ་འཇུས་ན་ག་རེ་བྱེད་སོ་སོ་ཚིག་གི་རེད་བ་ཟེར། བྱས་ཙང་རང་གཅེས་འཛིན་འདི་ཉར་ན་སོ་སོ་སྡུག་བསྔལ་ནང་ལ་ལྷུང་གི་རེད་ཟེར། ད་རང་གཅེས་འཛིན་གྱི་ལག་པ་འཇུས་ན། རང་གཅེས་འཛིན་དེ་སོ་སོའི་ཁོག་པ་ནང་ལ་ཉར་ན་སོ་སོ་ཚིག་གི་རེད་ཟེར། དོན་དག་རྡོག་རྡོག་བཤད་ན་སོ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 ་མེད་པ་བཟོ་གི་རེད། རང་གཅེས་འཛིན་དེ་ཡག་པོ་མ་རེད་ཟེར། བདག་ཉིད་ཡོངས་སུ་མ་བཏང་ན་ཟེར་ཏེ། རང་གཅེས་འཛིན་ཟེར་ཏེ་བདག་ཟེར་ཏེ་བདག་ཉིད་སོ་སོ་གཅིག་པོ་རྩ་ཆེན་པོ་བྱས་ཀྱི། སོ་སོ་སྐྱིད་པོ་རྐྱང་རྐྱང་སོ་སོ་ཐོབ་དགོས་ས། སོ་སོ་གི་ཐོབ་དགོས་ས། མིང་དེ་འདྲའི་རྐྱང་རྐྱང་ལ་བསམ་བློ་བཏང་བསྡད་ན། བདག་ཉིད་ཡོངས་སུ་མ་བཏང་ན། རང་གཅེས་འཛིན་གྱི་བསམ་བློ་དེ་ཕར་མ་བཏང་ན། ང་ཚོའི་མི་ཚེ་ནང་ལོགས་ལ་སྡུག་བསྔལ་ཡོང་ཡོད་པ་རེད་ཟེར། སྡུག་བསྔལ་ཕར་རྒྱུན་མ་ཆད་པ་ཅིག་སྡུག་བསྔལ་སྤང་བར་མི་ནུས་ཟེར་ཐག་བཅད་དོ། སྡུག་བསྔལ་སྤང་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དཔེ་ཚིག་ཐག་ཆོད་པོ་བྱས་ནས་གསུང་གི་འདུག་ད་འདི་གས་དེ། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། དཔེ་དེ་ག་རེ་བྱས་ཏེ། ཇི་ལྟར་མེ་ནི་མ་བཏང་ན། བསྲེག་པ་སྤོང་བར་མི་ནུས་བཞིན། ང་རང་ཚོ་མེ་ལ་ལག་པ་འཇུས་བསྡད་ནས་ཨ་ནི་ལག་པ་ཚིག་དགོས་མེད། ཡིན་ནའི་མེ་ལ་ལག་པ་འཇུ་གི་ཡིན་ལབ་ན་འགྲིག་མ་རེད་བ། མེ་ལ་ལག་པ་ཚིག་མི་དགོས་ན་མེ་དེ་བློས་བཏང་དགོས་རེད། འདི་ཤེས་པ་ད། གལ་སྲིད་མེ་ལ་ཡང་ལག་པ་འཆང་གི་ལག་པ་ཚིག་མི་དགོས་ལབ་ན་དེ་དཀའ་ལས་ཁག་པོ་རེད་གསུངས་ད། ཇི་ལྟར་མེ་ནི་མ་བཏང་ན། བསྲེག་པར་སྤོང་བར་མི་ནུས་བཞིན་ཟེར་ན་འདི་ནང་བཞིན་རེད། བྱས་ཙང་རང་གཅེས་འཛིན་ཡང་ང་ཚོ་སྡུག་བསྔལ་དགོས་ཀྱི་མེད། རང་གཅེས་འཛིན་དགོས་ཀྱི་ཡོད་ལབ་ན་དེ་ཡོང་ཡ་ཡོད་མ་རེད། རང་གཅེས་འཛིན་ཡོད་ན་སྡུག་བསྔལ་ཡོང་གི་རེད། ད་དོན་དག་རྡོག་རྡོག་འདྲ་ཞིག་དཔེ་ཚིག་ཐག་ཆོད་པོ་གསུངས། དཔེ་དེ་ག་རེ་བཞག་རེད། མེ་ལ་དཔེ་བཞག་དང་། མེ་དེ་མ་བཏང་ན་སོ་སོ་བསྲེག་སྤོང་སོ་སོ་བསྲེག་པ། མེ་གི་ཚིག་ཡ་ལ་སོགས་པ་བསྲེག་པ་འདི་གས་དེ་སྤོང་ཐུབ་མ་རེད་བ་ཟེར། ད་དེ་བར་དུ་ལ་ཡ་འདུག་བྱས་ནས་གསུངས་པ་རེད། ད་དེ་ནས་མ་བདག་གཞན་བརྗེ་བ་ཟེར། ད་དེ་ནས་ང་ཚོ་ག་རེ་ཚར་བ་རེད་ལབ་ན། རང་གཅེས་འཛིན་གྱི་སྐྱོན་བསམ་པ་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། ད་རང་གཅེས་འཛིན་གྱི་སྐྱོན་དེ་ཡག་པོ་ད་ལྟ་བར་དུ་ལ་འགྲེལ་བཤད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མང་པོ་གསུངས་སོ། རང་གཅེས་འཛིན་གྱི་སྐྱོན་མང་པོ་གསུངས་སོ། དཔེར་ན་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་སྤྱོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་སྤྱོད། མང་དུ་བཤད་དང་ཅི་ཡོད་ཀྱི། བྱིས་པ་རང་གི་དོན་བྱེད། ཐུབ་དབང་གཞན་གྱི་དོན་མཛད་པའི། དེ་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཟེར་ནས་ཚིག་ཐག་ཆོད་པོ་ཞེ་པོ་ཅིག་ནས་གསུངས་ཡོང་གི་འདུག་འདི་མ་བང་དེ་ནས། བྱས་ཙང་ད་འདི་གས་དེ་བསམ་བློ་ཡག་པོ་བཏང་ནས་ད་ག་རེ་བྱས། རང་གཅེས་འཛིན་གྱི་ཟེར་བསམ་བློ་དེ་སྐྱོན་ཡིན་པ་ཤེས་ནས། གཞན་གཅེས་འཛིན་ཟེར་བསམ་བློ་དེ་ཡག་པོ་ཡིན་པ་ཤེས་ནས་ད་ང་ཚོ་བརྗེ་པོ་རྒྱག་དགོས་རེད་ཟེར། ད་དེ་ནས་བདག་གཞན་བརྗེ་བ་སྒོམ་པ་ཟེར། ད་དེ་ནས་མ་བདག་གཞན་བརྗེ་བ་སྒོམ་སྟངས་དེ་ཤེས་ཀྱི་ཡོད་རེད་ད། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ། ད་བདག་གཞན་བརྗེ་བ་སྒོམ་པ་དེ་ལ་ཡ་དང་པོ་བསྡུས་བསྡུས་ཅིག་གསུང་གི་འདུག་བདག་གཞན་བརྗེ་ཚུལ་དེ་བསྡུས་བསྡུས་གསུང་། འདི་ནི་མ་རྒྱས་པོ་ཅིག་གསུང་གི་འདུག་ད་དེ་འདྲའི་འདྲ་བོ་ཅིག་རེད། ད་ ད་དེ་ནས་མ་དེ་ལྟར་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱེད། བདག་ཉིད་གཞན་ལ་བཏང་བྱ་དང་། གཞན་རྣམས་བདག་བཞིན་བསྲུང་བར་བྱ། ཅེས་གསུངས་པ་ད། ད་འདི་བསྡུས་བསྡུས་དུ་གསུངས་པ་རེད། ད་དེ་ལྟ་བུའི་གི་ཨ་ནི་རང་གཅེས་འཛིན་ཟེར་ཡ་དེ་ང་རང་ཚོ་ཡ་སོ་སོ་ལ་ཡ་སྡུག་བསྔལ་མི་དགོས་ན། བདག་སོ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 ་ལ་གནོད་པ། གནོད་པ་ལབ་ན་སྡུག་བསྔལ་ཟེར་བ་ར། བདག་ཁྱེད་རང་ལ་ཡ་གནོད་པ་འདི་གི་དེ་ཞི་དགོས་ཀྱི་འདུག་ན། ཞི་བ་ཟེར་ན་མེད་པ་ཆགས་པ། ཨ་ཁོ་ས། སོ་སོ་ལ་སྡུག་བསྔལ་མེད་པ་ཆགས་དགོས་ཀྱི་འདུག་ན་ཟེར། དེ་ལྟར་བདག་གནོད་ཞི་བ་དང་། སོ་སོ་གི་སྡུག་བསྔལ་གཅིག་པོ་ཞི་བ་མ་ཡིན་པ། མི་གཞན་དག་གི་སྡུག་བསྔལ་ཡིན་ན་ཡང་པ་ཞི་དགོས་ཀྱི་འདུག་ན། རང་གཞན་གཉིས་ཀ་གི་སྡུག་བསྔལ་དེ་མེད་པ་བཟོ་དགོས་ཀྱི་འདུག་ན་ཟེར་བ། དེ་ལྟར་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་དགོས་ཀྱི་འདུག་ན། ཞི་བའི་ཕྱིར་དུ། ཕྱིར་ལབ་ན་སྡུག་བསྔལ་དེ་པ་མེད་པ་ཆགས་པའི་ཆེད་དུ། ཨ་ནི་ག་རེ་བྱེད་དགོས་རེད། བདག་གཞན་བརྗེ་དགོས་རེད་གསུངས་རེད་ད། གཞན་གཅེས་འཛིན་ལབ་ཡ་དེ་རང་ལས་སྐྱིད་པ། གཞན་ལས་སྐྱིད་པ་རེད། རང་གཅེས་འཛིན་ཟེར་ཡ་དེ་རང་ལས་གནོད་པ་རེད། གཞན་ལས་གནོད་པ་རེད་ཅེས་གསུངས་པ་རེད་ད། འོ་ད་འདི་འདྲའི་འདྲ་བོ་ཞིག་རེད། བྱས་ཙང་དེ་ལྟར་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱེད་ཕྱིར། ག་རེ་བྱེད་དགོས་རེད་ལབ་ན། བདག་ཉིད་གཞན་ལ་བཏང་དགོས་རེད་ཟེར། ད་རང་གཅེས་འཛིན་དེ་ཕར་བློས་བཏང་ནས་གཞན་གཅེས་འཛིན་བྱེད་དགོས་རེད་ཟེར། བདག་ཉིད་གཞན་ལ་བཏང་བྱ། གཞན་རྣམས་བདག་བཞིན་བསྲུང་བར་བྱ་ལབ་དུས། མི་གཞན་དག་སོ་སོ་བློས་བཏང་བྱས་ནས་གཞན་རྩ་ཆེན་པོ་བྱེད་དགོས་རེད། གཞན་ཟེར་ཡ་དེ་ང་རང་ཚོ་ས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 ོ་རྩ་ཆེན་པོ་བྱེད་པ་ནང་བཞིན། གཞན་དེ་སོ་སོ་རྩ་ཆེན་པོ་བྱེད་པ་ནང་བཞིན་བདག་པོ་རྒྱག་དགོས་རེད། གཞན་ཟེར་ཡ་དེ་སོ་སོ་ནང་བཞིན་བརྩི་དགོས་རེད། གཞན་རྣམས་བདག་བཞིན་བསྲུང་བར་བྱ། གཞན་ལབ་ཡ་དེ་སོ་སོ་རྩ་ཆེན་པོ་བྱེད་པ་ནང་བཞིན་བདག་ནང་བཞིན་ཨ་ནི་བསྲུང་དགོས་ཀྱི་རེད། ད་རང་གཅེས་འཛིན་དེ་ཕར་སྤངས་ནས་གཞན་གཅེས་འཛིན་དེ་ཕར་ང་རང་ཚོ་དེའི་ཚབ་ལ་ཡ་ཉམས་ལེན་བྱེད་དགོས་རེད། ད་ལྟ་བར་དུ་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ་ཉམས་ལེན་བྱེད་ན་འདྲ་འདུག་ག་རེ་བྱེད་ཀྱི་ཡིན་ན་ཚང་མ་རང་གཅེས་འཛིན། ང་རང་ཚོ་རང་གཅེས་འཛིན་དེ་མི་ཚེ་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེས་གསུང་གི་དང་། ང་རང་ཚོ་གི་ཏིག་ཏིག་གི་མི་ཚེ་གང་པོ་གི་ཉམས་ལེན་དེ་འདི་བྱེད་དེ། རང་གཅེས་འཛིན་དེ་ད་ཕར་སྤངས་ནས་དེའི་ཚབ་ལ་གཞན་གཅེས་འཛིན་དེ་བཞག་བྱས་ང་ཚོས་ཉམས་ལེན་བྱེད་དགོས་རེད་ཟེར། བདག་གཞན་བརྗེ་བ་ཟེར་དོན་དག་འདི་རེད། བདག་གཞན་བརྗེ་ལབ་ན་ང་མི་གཞན་དག་དེ་བརྗེ་པོ་རྒྱག་ཡ་གང་ཡང་ཡོད་མ་རེད། ང་མི་གཞན་དག་ཆགས་ཡ་ཡོད་མ་རེད་ལ། མི་གཞན་དག་ང་ཆགས་ཡ་གང་ཡང་ཡོད་མ་རེད་བ། ཡིན་ནའི་བདག་གཞན་བརྗེ་ལབ་ཡ་གི་དོན་དག་ག་རེ། ངའི་གི་སེམས་ནང་ལ་ད་ལྟ་བར་དུ་རང་གཅེས་འཛིན་ཟེར་ཡ་གི་བསམ་བློ་དེ་བཏང་ནས་ཟེར། ད་དེ་ཕར་གཡུག་བྱས། དེའི་ཚབ་ལ་ཡ་གཞན་གཅེས་འཛིན་བཞག་ནས་ཉམས་ལེན་བྱེད་ཡ་དེ་ལ་ད་བདག་གཞན་བརྗེ་བ་ཟེར་ལབ་ཡོད། འོ་དེ་དོན་དག་འདྲ་བོ་དེ་རེད་ཞུ་ཡ་ཡིན། འོ་ད་འདི་རེད། ད་བརྗེ་བརྗེ་ལབ་ཡ་དེ་ལུས་པོ་བརྗེ་ཡ་མ་རེད། བསམ་བློ་བརྗེ་ཡ་དེ་རེད། དོན་དག་རྡོག་རྡོག་བཤད་ན་རང་གཅེས་འཛིན་གྱི་བསམ་བློ་དེ་ཕར་གཡུག་ནས་དེའི་ཚབ་ལ་གཞན་གཅེས་འཛིན་གྱི་བསམ་བློ་དེ་བཅུག་དགོས་རེད་ཟེར། ད་དབྱིན་ཇི་གི་ཚིག་ལ་ཞུས་ན་རི་པི་ལེ་སི་མེན་ཊི་ལབ་ཡ་དེ། རི་པི་ལེ་སི་མེན་ཊི་བྱེད་ཡ་དེ་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ད་རིང་ང་ཚོ་བདག་གཞན་བརྗེ་བ་འདི་འགོ་འདྲ་བོ་ཅིག་བཙུགས་རེད། ཨ་ནི་བདག་གཞན་བརྗེ་བ་འདི་བསྡུས་བསྡུས་འདྲ་བོ་ཅིག་ཞུས་ཡིན། ད་དེ་ནས་མ་ཨ་ནི་བང་བསྒྲིགས་ནས་མང་པོ་ཅིག་ཞུ་ཡ་ཡོད་རེད། ཨ་ནི་དེ་རིང་འདི་བཞག་ཡང་ང་ཚོ་སྐར་མ་20་ཙམ་འདྲ་བོ་ཅིག་འགྲོ་སོང་། ཨ་ནི་མཚམས་འདྲ་བོ་འདི་དེ་ལ་བཞག་བཞག་བ། ཨ་ནི་ཡང་ང་ཚོ་ག་ལབ་རེད། ག་ལེ་ག་ལེ་བྱས་ནས་ཡང་སང་ཉིན་འདི་བ་ལ་མ་བཤད་ཡ་ཡོད་རེད། སྐར་མ་20་20་ཚོགས་ཀྱི་ཚོགས་ཀྱི་བྱས། ཨ་ནི་འདུག་སེ་བྱས་ནས་འདི་བྱེད་ཀྱི་བྱེད་ཀྱི་བྱས། གང་ལྟར་སྐར་མ་20་20་བཤད་ན་ཏག་ཏག་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་འོ་ཡ། ད་འདི་འདྲ་འདྲ་བོ་ཅིག་ཡིན། གང་ལྟར་ང་ཞུ་བ་པོ་གིས་ཨ་ནི་ཞུས་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་ད་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཨ་ནི་ཕྱག་ལེན་ལ་ཕེབས་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།